ཡ། རྣམ་པ་ཚང་མ་ལ་དགོང་མོ་བདེ་ལེགས། ད་ད་ལྟ་རང་ནང་ལ་ཚུར་ལེན་པ་དེ་དུས་ཚོད་འཆོལ་རེ་ཞིག་ང་དེ་གནམ་སྐད་དུ་བ་ལ་འཆམ་མགོན་ལྗང་གུ་ཚུར་ཡོང་ཡིན་པ། ཨ་ནི་ད་དོ་དགོང་བི་ཌིའོ་ཅིག་བཟོ་དགོས་བསམ་སོང་། གང་ཡིན་ཟེར་ན། ད་ཁ་རྩང་དེ་དགོན་པ་དེ་ཚོ་དང་བོད་པ་གི་ཐོག་ལ་འདྲ་མི་འདྲ་བྱས་ནས་འདི་ནེ་པ་ལི་གི་སྤྱི་འཐུས་ཀྱི་འདུག་འོ་དེ་ལ་ཁ་པར་ཐེངས་མ་མང་པོ་བཏང་པ་ཡིན། ད་ཁོ་གི་ཁ་པར་ཨང་གྲངས་དེ་འདི་དྲ་ཐོག་འདུག་ཁོ་ལ་ཝ་ཚབ་འདུག་ང་ཐེངས་མ་མང་པོ་བཏང་ཡིན། ཐེངས་མ་གཅིག་བཅག་སོང་། སུ་ཡིན་ལབ་གི་འདུག་ཅོ། ང་དེ་བོད་པ་ཅིག་ང་ཁྱོད་ལ་གསལ་བཤད་ཅིག་བྱེད་དགོས་བསམ་སོང་ལབ་ཡིན་པ། བོད་པ་གི་སྐོར་ཁྱོད་གནས་སྟངས་ཁ་ཤས་ཁྱོད་ཧ་གོ་ཡོད་ས་མ་རེད་ལབ་ད། ར་ཏི་བ་ཡོད་ས། ང་ཚོ་ད་ལྟ་མཚན་མོ་ཡིན་ས་ནེ་པཱལ་ལ། ཨ་ནི་ང་ད་ལྟ་དུས་ཚོད་མི་འདུག་ལབ་སོང་། ཡ་ད་དུས་ཚོད་མི་འདུག་ཁྱོད་ང་དུས་ཚོད་ཡོད་དུས་བྱས་དུས་ཚོད་ཅིག་སྤྲད་དང་། ནི་ང་ཆོག་ས་དགག་པ་འདི་འདྲ་གས་མེད། ང་ཆོག་གསལ་བཤད་བྱེད་དགོས་ཡ་དེ་གནས་སྟངས་ཁ་ཤས་ཅིག་འདུག་ལབ་ཡིན་པ། འོ་དེ་བྱས་ནས་དེ་ཁ་པར་བཞག་སོང་། ད་ད་དུང་སང་ཉིན་གནངས་ཉིན་ཡང་བསྐྱར་ཁ་པར་ཐེངས་མ་ཁ་ཤས་ཅིག་བཏང་དགོས་བསམ་གྱི་ཡོད། གང་ཟེར་ན། ཆབ་སྲིད་ཀྱི་ཐོག་ནས་སྐད་ཆ་བཤད་དགོས་ན་གནས་སྟངས་ཁ་ཁ་རེད་མི་ཤེས། དངོས་ཡོད་གནས་སྟངས་དེ་འདྲ་མ་རེད་བ། དེ་བཞིན་དུ་གསལ་བཤད་བྱེད་དགོས་འགན་འཁྲི་རེད་དྲན་གྱི་འདུག་དེ་བཞིན་དུ་གསལ་བཤད་བྱེད་དགོས་བསམ་སོང་། འདི་རེད། ཨ་ནི་ད་དོ་དགོང་འདི་ན་བི་ཌིའོ་ངས་འདི་ན་བི་ཌིའོ་བཟོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་བོད་པ་མང་པོ་ཅིག་གིས་གནས་སྟངས་མང་པོ་ཅིག་ཧ་གོ་ཡོད་རེད། ཡང་མང་པོ་ཅིག་གིས་གནས་སྟངས་མང་པོ་ཅིག་ཧ་གོ་ཡོད་མ་རེད་དྲན་གྱི་འདུག་ད་དཔེ་ཆ་བཞག་ན་ད་དོ་དགོང་ང་འདི་ན་བརྗོད་བྱ་གཙོ་བོ་འདྲ་བོ་ག་རེ་བྱེད་དགོས་དྲན་སོང་ལབ་ན། ང་ཚོ་བོད་པ་ཟེར་མཁན་དེ་གི་ཅིག་ངོ་བོ་འདྲ་བོ་ཅིག་ཡོད་རེད་བ། བོད་པ་ཟེར་མཁན་དེ་ག་འདྲ་རེད་ཟེར་མཁན་འདྲ་བོ་ཡོད། ད་ང་ཚོ་ཅིག་བསམ་བློ་ཧོབ་ཏེ་སྐད་ཆ་བཏང་ན། ད་སྐད་ཆ་སྨྱོན་པ་འདྲ་བོ་ཅིག་ར། སོ་སོ་ཚང་མ་ང་རང་ཚོ་ཚང་མ་བོད་པ་ཡིན་དུས་བོད་པ་ཟེར་མཁན་ག་འདྲ་ཅིག་ཡོད་ང་ཚོ་ཧ་གོ་ཡིན་པ་ར། ཡང་ཕྱོགས་གཞན་པ་ཅིག་ནས་སོ་སོ་ལ་བསམ་བློ་བཏང་ན་ཅིག་བོད་པ་རང་ལ་བསམ་བློ་ཅིག་བཏང་ན་ཅིག་སྐད་ཆ་བཤད་ཡ་ཡིན་ན་ཡང་དེ་ལ་སྐད་ཆ་བཤད་ཡ་མང་པོ་ཅིག་ཡོང་གི་འདུག་དྲན་གྱི་འདུག་ར། དེ་བྱེད་དུས། ད་གཙོ་བོ་ངས་འདི་ན་ག་རེ་བཤད་ཡིན་ཟེར་ན། ང་ཚོ་གི་ལོ་རྒྱུས་ནང་ལ་རེད་བ། བོད་པ་གི་ལོ་རྒྱུས་ནང་ལ་འཛམ་བུ་གླིང་གི་སུམ་གཉིས་དབང་སྒྱུར་བྱས། འཛམ་བུ་གླིང་དེ་ཡ་དུམ་བུ་གསུམ་གྱི་ནང་དུམ་བུ་གཉིས་ང་ཚོ་དབང་སྒྱུར་བྱས་གི་དེ་འདྲ་གི་ལོ་རྒྱུས་ཡོད་རེད་ཟེར་བ་རེད། དེ་མ་ཚད་པའི་གི་ཁ་སང་བརྙན་ཐུང་སྔོན་མ་དེ་ཚོ་ནང་ལ་ངས་ཞུ་ཞུ་ཡོད། རྒྱ་ནག་གོང་མ་ཡ་མ་ག་ཟེར་བ་རེད། རྒྱལ་ཁྲི་སྟེང་ནས་མར་བབས་ཡ་གི་དེ་འདྲ་གི་ལོ་རྒྱུས་བཤད་རྒྱུ་རེད། ད་གང་ལྟར་དེ་ཚོ་གི་ག་རེ་བསྟན་དགོས་རེད་ཟེར་ན། འཛམ་གླིང་སུམ་གཉིས་དབང་སྒྱུར་བྱས་ཡོད་དང་མེད། ཡང་ན་ཅིག་གི་ག་རེ་ཡིན་ནམ་ན། ད་དེ་ཚོ་དངོས་ཡོད་གནས་སྟངས་ཡིན་ནམ་ན་རེད་བ། ད་དེ་ཚོ་གི་དཔེ་བྱས་དེ་གི་བོད་པ་ཟེར་མཁན་དེ་ཤུགས་ཆེན་པོ་ཅིག་གི་ལས་སླ་བོ་ལག་མ་ཁ་ས་ཅིག་ཡིན་པ་དེ་བརྒྱ་ཆ་100་རེད་ཤག་རེད་བ། བསམ་བློ་བཏང་པ་ཡིན་ན། གང་ཟེར་ན་ད་ལྟ་ང་ཚོ་གནས་སྟངས་ཨ་འདྲ་ཞིག་ཆགས་དགོས་གི་གཅིག་ག་རེ་ཆགས་པ་ཟེར་ན། རྒྱ་ནག་ལ་ཡ་ཅིག་ད་གོ་སྐབས་འདྲ་ཅིག་ཞེ་པོ་ཅིག་བྱུང་ནས་ཁོ་ཚོ་གི་དཔལ་འབྱོར་དེ་འཕེལ་རྒྱས་ཕྱིན་པ་རེད། ད་དཔལ་འབྱོར་འཕེལ་རྒྱས་བཏང་མཁན་དེ་ནི་ཨ་མི་རི་ཀ་རང་རེད། དངོས་གནས་རེད། ད་ཨ་མི་རི་ཀ་ཡིས་གང་ལྟར་ཀྱང་ཁོ་རང་ཚོའི་ནང་ལོགས་ལ་ཡ་ལས་ཀ་ལས་མཁན་དེ་ཚོ་གླ་ཆ་ཆེན་པོ་ཡིན། རྒྱ་ནག་དེ་གླ་ཆ་ཆུང་ཆུང་བྱས། ཨ་ནི་མགྱོགས་པོ་ལས་དགོས་དུས་རྒྱ་ནག་ལ་བཟོ་གྲྭ་དེ་ཚོ་ཨ་མི་རི་ཀའི་བཟོ་གྲྭ་ཆེ་རུ་ཆེ་ཚེ་རྒྱ་ནག་ལ་བཙུགས་ནས། ཨ་ནི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་ཡ་དེ་ནི་འགོ་བཙུགས་ལབ་འདུག་དེ་ཏན་ཏན་ཡིན་ས་རེད། ད་ག་རེ་ཡིན་ན་མིན་ན་རྒྱ་ནག་ལ་དཔལ་འབྱོར་གྱི་གོ་སྐབས་ཅིག་བྱུང་། དུས་རབས་21པའི་ནང་ལ། ཨ་ནི་མི་འབོར་མང་པོ་བྱས། རྒྱལ་ཁབ་ཆེན་པོ་བྱས། དཔལ་འབྱོར་གྱི་གོ་སྐབས་བྱུང་བ་མ་ཤེས་པའི་ད་དམག་ཤུགས་དེ་ཚོ་གི་ཐོག་ལ་ཧ་ཅང་གི་ཨ་མི་རི་ཀ་དང་འགྲན་རྩོད་བྱེད་མཁན་དེ་འདྲ་གི་ལུང་པ་ཅིག་ཆགས་དུས་ང་ཚོ་དེའི་འོག་ལ་ཡོད་རེད་བ། དེ་ཡི་གང་ལྟར་ཨ་ཊེག་འོག་ལ་ཡོད་རེད། ཨ་ནི་དེ་ཙམ་དུ་མ་ཚད་པའི་གི་དེ་ནི་ག་རེ་ཟེར་དགོས་རེད། ཕ་གི་ལ་ཡ་ཅིག་སྐད་འབོད་རྒྱག་ས་ད། ད་ང་ཚོ་བོད་ནས་རང་ཡོང་མཁན་ཅིག་ཡིན་པ་ན་ད་དེ་གི་ཚོར་བ་ད་ཚང་མ་ཧ་གོ་གི་རེད། བོད་ནས་ཡོང་མཁན་ཅིག་མིན་པ་ཡིན་ན་ད་དེ་བཙན་བྱོལ་ནང་ནས་ད་ག་ཚད་སྐད་འབོད་བརྒྱབ་ན་བཀྲ་ཤིས་བདེ་ལེགས་རེད། ད་ཞེ་དྲག་ཞེ་དྲག་དྲང་པོ་བཤད་ན་གཏིང་ཟབ་པོ་དེ་འདྲ་འགོ་ཚུགས་ཀྱི་མ་རེད། བྱས་ཙང་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ཡིན་ན་ཡང་ང་ཚོ་དཔེ་ད་རང་སྲོག་བློས་གཏོང་བྱས་ནས་ད་ལྟ་སོ་སོ་གི་རང་ལུས་མེར་སྲེག་བཏང་མཁན་ད་ ད་མི་150་རེ་ན་60་རེ་གཅིག་བྱུང་བ་ར། དེ་ཚོ་བསམ་བློ་ཅིག་བཏང་པ་ན་བསམ་ཡུལ་ལས་འདས་པ་རེད་བ། དངོས་གནས་དེང་སང་ད་ལྟ་ད་འཛམ་གླིང་གི་ཇག་ཚོགས་ཇག་པ་དེ་འདྲ་མང་པོ་འདུག་འོ་དེ་ཚོ་གི་རྐྱེན་གྱིས་ཅི་ནས་མི་གཞན་པ་བསད་དེ་ན་མི་150་དེ་གི་མི་ག་ཚོད་ཅིག་བསད་ཐུབ་ཀྱི་རེད། ཧ་ལས་མང་པོ་བསད་ཐུབ་ཀྱི་རེད། ཧ་ལས་མང་པོ་བསད་ཐུབ་ཀྱི་རེད། འོ་དེ་འདྲ་ཅིག་འདུག་གཞན་ལ་འཚེ་བ་སྤངས་ནས་ཁ་ཤས་ཀྱིས་ལབ་ན་འཚེ་བ་རེད་ལབ་ན་འཚེ་བའི་རིགས་རྩ་ནས་མ་རེད་ད་དེ། འཚེ་བའི་རིགས་ཟེར་མཁན་དེ་འཚེ་བ་ཟེར་མཁན་དེ་གཞན་ལ་ཡང་གནོད་པ་བྱེད་ཡ་ཅིག་ལབ་དགོས་ནི་མ་རེད། སོ་སོའི་སྲོག་བློས་བཏང་ཟེར་ཡ་དེ་ང་ཚོ་ཉི་མ་གཅིག་འཆི་དུས་སོ་སོའི་སྲོག་བློས་བཏང་དགོས་རེད་བ། འོ་དེ་བྱེད་དུས་དེ་ཚོ་ལ་བསམ་བློ་རེ་བཏང་པ་ན་ཧ་ལས་པ་རེད་འདུག་རང་སྲོག་བློས་བཏང་མཁན་དེ་ཚོ། འོ་དེ་བྱེད་དུས་གནས་སྟངས་དེ་འདྲའི་གི་ང་ཚོ་རྒྱལ་ཁབ་ཅིག་ཤུགས་ཆེན་པོ་ད་གང་ལྟར་འཛམ་བུ་གླིང་གི་ཨང་གཉིས་པ་ནང་ལ་སླེབས་བསྡད་མཁན་ཅིག་གི་ལུང་པ་དེ་འདྲའི་ཅིག་གི་ང་ཚོ་ལ་ཨ་ཊེག་ཅིག་བསྡད་ཡོད་རེད་དེ། ང་ཚོ་བསྡད་དགོས་པ་མ་རེད། ད་ལྟ་བར་དུ་ལོ་ཉིས་སྟོང་ག་རེ་ལོ་60 70་ཙམ་འགྲོ་དགོས་པ་རེད་དེ། ད་ལྟ་བར་དུ་བསྡད་དགོས་པ་མ་རེད། དེ་བྱེད་དུས་ང་ཚོ་གི་མི་རིགས་ཀྱི་ཞེན་ཁོག་དང་ང་ཚོ་གི་ཅིག་གི་སེམས་ཤུགས་དང་དེ་ཚོ་ཧ་ལས་པ་རེད་འདུག་དྲན་གྱི་འདུག་ད་ཕྱོགས་གཅིག་ནས་ང་ཚོའི་ལུང་པ་ཤོར་སོང་པ་རེད། ཅིག་ཐབས་སྐྱོ་བོ་འདྲ་ཅིག་རེད། ཡིན་ན་ཕྱོགས་གཞན་པ་ཅིག་ནས་ང་ཚོ་སྤོབས་པ་སྐྱེ་དགོས་ས་གི་གནས་སྟངས་དཔེ་མང་པོ་འདུག་གཅིག་ད་ལྟ་དེ་རེད། ང་ཚོ་སྤོབས་པ་ཟེར་མཁན་དེ་ད་ང་ད་ཅིག་གོང་དུ་བརྗོད་པ་ནང་བཞིན། ལས་སླ་པོ་ལབ་མི་ཁ་ས་ཅན་པ་དེ་100%་རེད་ཤག་དེ་ཚོ་ང་རང་ཚོ་སྤོབས་པ་བྱེད་དགོས་ཡ་གི་གནས་སྟངས་གཅིག་རེད། ཨ་ནི་ང་ཚོ་སྐད་ཡིག་དེ་ལ་ང་ཚོ་སྤོབས་པ་ཞེ་པོ་ཅིག་བྱེད་དགོས་རེད་དྲན་གྱི་འདུག་ར། ད་དེང་སང་གི་དཔེར་ཆ་བཞག་ན་ད་ང་ཡུ་རོབ་དེ་ཚོ་ཡིན་ན་དཔེར་ཆ་བཞག་ན་སུའུ་ཙི་ལན་འདྲ་བོ་ཅིག་ཡིན་པ་ཆ་བཞག་ན་ད་སུའུ་ཙི་ལན་ཕྱེད་ཀ་དེ་གི་ད་འཛམ་བུ་གླིང་གི་ནང་གི་རྒྱལ་ཁབ་དཔེ་ད་དཔེ་བཞག་གི་འདུག་ས། རྒྱལ་ཁབ་ཡག་པོ་ཞི་བདེ་ཕྱུག་པོ། ཁྲིམས་དམ་པོ་ཡོང་མཁན་གྱི་ལུང་པ། ད་ཅིག་འཛམ་བུ་གླིང་གི་སུའུ་ཙི་ལན་ལ་དུ་མི་ཤེས་མཁན་ཕལ་ཆེར་མེད་པའི་གི་བཟོ་འདྲ་ཅིག་ར། ལུང་པ་སྐད་གྲགས་ཆེན་པོ་ར། ཡིན་ན་པས་ད་སྐད་ཡིག་གི་ཐོག་ལ་སླེབས་པ་ཡིན་ན་ཕྱེད་ཀ་གི་ཧྥ་རན་སི་བཤད་དགོས་རེད། ཕྱེད་ཀ་གི་ཕ་གི་ཧོ་ལན་དང་ད་འཇར་མ་ནི་ད་དེ་ཚོ་བཤད་དགོས་རེད་ལབ་གི་འདུག་ཕྱེད་ཀ་གི། བྱས་ཙང་ང་ཚོའི་སྐད་དེ་རང་རྐྱ་ཐུབ་པ་ཅིག་ཡོད་པ་མ་ཚད་དེ་ལ་ཡ་དེ་དང་འབྲེལ་བའི་ཡི་གེ་ཧ་ལས་པ་ཡི་གེ་བསམ་གྱིས་མི་ཁྱབ་པ་ཅིག་ང་ཚོ་ལ་འདུག་ད་ད་ལྟ་གནས་སྐབས་མི་ཚང་མ་དཔལ་འབྱོར་དང་དེ་འདྲ་ལ་འཁོར་ནས་དགོངས་དག་ག་རེ་ཟེར་དགོས་རེད། ལས་ཀ་རག་མ་རག་ད་དེ་འདྲའི་གི་ཐོག་ནས་སྐད་ཡིག་སྦྱང་གི་འདུག་ང་ཚོ་བོད་ཡིག་ལ་ད་ལས་ཀ་རག་མ་རག་དེ་འདྲའི་གི་རྒྱལ་ཁབ་འདི་བྱེད་དུས་དུ་མེད་དུས་ཨ་ནི་མི་མང་པོ་ཅིག་གི་དགོངས་དག་ཡང་འཐུས་ཤོར་འགྲོ་གི་འདུག་དྲན་གི་འདུག་ད་ག་རེ་ཡིན་ན་མིན་ན་རེད་བ། ད་ངས་ག་བཤད་འདོད་པ་དེ་ག་རེ་ཟེར་ན་སྐད་ཡིག་གི་ངོ་བོ་ཅིག་ཡོད་ར། ང་ཚོ་སྐད་དང་ཡི་གེ་གཉིས་ཀྱི་ངོ་བོ་དེ་བསམ་གྱིས་མི་ཁྱབ་པ་རེད། དེ་བྱེད་དུས་ང་ཚོ་དེ་ཚོ་ལ་ང་ཚོ་མི་རིགས་དེ་གི་ཧ་ཅང་གི་གཟི་བརྗིད་དང་ཨ་ནི་ང་ཚོ་དེ་ལ་ཡང་སྤོབས་པ་སྐྱེ་འོས་པ་ཅིག་རེད། ལྷག་པར་དུ་དེ་ནས་འདི་ནས་བཤད་འདོད་པ་ཅིག་ག་རེ་ཟེར་ན། ད་ནང་ཆོས་རེད་བ། ནང་ཆོས་སྦྱང་མཁན་ཅིག་ཡིན་པ་ན་ད་ནང་ཆོས་ལ་ང་ཚོ་མང་པོ་ཅིག་ཡོད་རེད། ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ང་ཚོ་ནང་ཆོས་བཞི་ཟེར་འདུག་བ། བཞི་ལྔ་ཟེར་འདུག་བ། ད་དེ་ཚོ་གི་གནས་སྟངས་ཆ་ཚང་ཅིག་སྦྱང་དགོས་མཁན་ཅིག་ཡིན་པ་ཡིན་ན། ཁྱོད་འཛམ་བུ་གླིང་ག་བ་གི་མི་ཅིག་ཡིན་པ་ཡིན་ན་ཁྱོད་དེ་ཚོ་སྦྱང་དགོས་ཡིན་ན་ཁྱོད་བོད་སྐད་མ་ཤེས་ན་ཆ་ཚང་ཅིག་བཤད་གི་ཐབས་ཤེས་ཁོ་རང་མེད་རེད། ཤེས་མདོག་མདོག་ཅིག་མ་ཅིག་ཡོད་མ་རེད། འགྲིག་གི་ཡོད་རེད་མདོག་མདོག་ཅིག་ཡོད་མ་རེད། གནའ་སྔ་མོ་ཅིག་བྱས་ན་སང་སི་ཀྲི་ཏི་གི་དེ་ཚོའི་ཐོག་ལ་ནང་ཆོས་འགྲེལ་བཤད་ཆ་ཚང་ཡོད་སྲིད་པ་རེད། ཡིན་ན་དེང་སང་གི་དུས་ཚོད་ལ་ད་ཁྱོད་ནང་ཆོས་ཆ་ཚང་ཅིག་སྦྱང་དགོས་ན་རེད་ད། བོད་སྐད་མ་བཤད་ན་ཡོང་ཡ་ཁོ་རང་མེད་རེད། དཔེར་ཆ་བཞག་པ་ཡིན་ན། ད་སྔགས་ཀྱི་ནང་ནས་ལྷ་སྒོམ་རིམ་གྱི་རྣམ་པ་འདྲ་བོ་ཅིག་བཤད་དགོས་ཡིན་ན། ལྷ་སྒོམ་རིམ་གྱི་རྣམ་པ་ཚང་མ་ཐམས་ཅད་ཀྱི་མིང་དེ་དང་པོ་ཁོ་རང་མེད་པ་དབྱིན་ཇི་སྐད་ཐོག་ལ་ཡིན་ན། ད་བཟོ་དགོས་རེད་བ་གཞི་ནས། འོ་དེ་བྱེད་དུས་ད་གང་ལྟར་ངས་འདི་ན་སྐད་ཆ་རྡོག་རྡོག་བཤད་འདོད་པ་དེ་ག་རེ་ཟེར་ན། ནང་ཆོས་ཆ་ཚང་ཅིག་སྦྱང་དགོས་ཡིན་ན་བོད་ཀྱི་སྐད་དང་ཡི་གེ་གཉིས་མ་ཤེས་འགྲོ་ས་མེད་པ་རེད། ད་འདི་དུས་སྐབས་ལ། འོ་དེ་བྱེད་དུས་ཧ་ཅང་གི་གནད་འགག་ཆེན་པོ་རེད་ང་ཚོ་ སྤོབས་པ་བྱེད་དགོས་པ་རེད་བ། སྐད་ཡིག་དེ་འདྲའི་སྤུས་མ་ཅིག་འཛམ་བུ་གླིང་གི་གཞན་པ་གི་སྐད་ཡིག་སུ་གང་དང་མ་འདྲ་བ་ཅིག་དེ་ཡང་ནང་ཆོས་དང་ནང་པ་སངས་རྒྱས་པའི་གི་ཐེག་པ་ཆེ་ཆུང་ཚང་མ་སྔགས་དང་བཅས་པ་ཚང་མ་ཐམས་ཅད་པོ་འགྲེལ་བཤད་ཆ་ཚང་ཅིག་བྱ་དགོས་ན་བོད་སྐད་རང་མ་གཏོགས་ཅིག་གཞན་སུ་གང་གིས་འགྲེལ་བཤད་བྱ་ཐུབ་ཀྱི་མེད་པ་ཅིག་དེ་འདྲ་ཅིག་ཡིན་པ་དེ་ང་ཚོ་གི་ངོས་ཟིན་པའི་ཐོག་ནས་རེད་བ། དེ་ང་ཚོ་སྤོབས་པ་དང་གཟི་བརྗིད་བྱེད་དགོས་པ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་ད་དེ་མིན་པའི་གི་བོད་པ་གི་ལྷ་བཟོ་གི་རིག་པ། བོད་པ་གི་དཔེར་ཆ་བཞག་པ་ཡིན་ན་ང་ཚོ་གཟི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་བོད་པ་གི་རེད་བ། ད་མི་མང་པོ་གི་ལབ་ན་ང་ད་ཞིབ་འཇུག་ཞིབ་ཕྲ་དེ་འདྲ་བྱེད་མྱོང་མེད་དེ། མི་མང་པོ་གི་ལབ་ན་གཟི་ཟེར་མཁན་དེ། གཟི་ཟེར་མཁན་དེ། ད་ལྟ་བར་དུ་སུ་གང་གི་ངོས་ཟིན་གི་ཡོད་མ་རེད་ལབ་གི་འདུག་ག་འདྲ་ཟིག་བཟོས་ཡོད་མེད། ཁ་ཤས་ཀྱིས་འབུ་རེད་ལབ་གི་འདུག་ད་འབུ་ད་ཡིན་དགོས་ས་མ་རེད། ད་བོད་པ་གི་ལག་རྩལ་ད་100%ཡིན་ས་རེད། གནའ་སྔ་མོ་གི་བོད་པ་གི་ལག་རྩལ་དེ་ཚོ་ཧ་ལས་པ་རེད་འདུག་དངོས་གནས་བསམ་ཡུལ་ལས་འདས་པ་དེ་རེད། ད་དཔེར་ན་གཟི་དེ་ཆ་བཞག་པ་ན་གཟི་དེ་ད་ལྟ་དེང་སང་གི་དུས་ཚོད་ལ་ཡིན་ན་ད་གཟི་ཧ་ཅང་གི་རིན་གོང་ཆེན་པོ་རིན་ཐང་ཆེན་པོ་རག་གོ། བོད་པའི་ལག་རྩལ་ལས་གྲུབ་པའི་གཟི། རྗེས་མ་ད་འདི་ནེ་པ་ལི་གི་དེའི་དོལ་པོ་ད་དེ་ཚོ་གྲོང་གསེབ་ད་ནི་བུ་ཊན་ད་དེ་ཚོ་ལ་ཕར་ཁྱབ་སོང་བ་རེད་མ་གཞི་དང་པོ་བྱུང་ས་དེ་ཏན་ཏན་གི་བོད་པ་རེད་འདུག་ཨོ་དེ་འདྲ་ཟེར། ད་དེ་ཚོ་རིག་གནས་གཅིག་རེད། ཨ་ནི་ང་ཚོས་ད་ལྟ་དཔེ་ཆ་བཞག་པ་ན་ད་འཛམ་བུ་གླིང་དུས་རབས་21པའི་ནང་ལ་ཡིན་ན། གནམ་ལ་འཕུར་གི་ཡོད་རེད། ས་འོག་ལ་འཛུལ་གི་ཡོད་རེད། ད་མཚོ་ནང་ལ་འཛུལ་གི་ཡོད་རེད། ད་འདྲ་མི་འདྲ་ཚན་རིག་ལག་རྩལ་འདི་འདྲ་ཅིག་དར་གི་ཡོད་རེད། ང་ཚོ་བོད་པ་ག་འདྲ་བྱས་ནས་དེ་འདྲ་མ་བྱུང་རེད་ཟེར་ན། ང་ཚོ་བོད་པ་དེ་ཚོ་ཕྱི་གི་དངོས་པོ་གི་ཐོག་ལ་བསམ་བློ་མ་བཏང་བྱས། ནང་ཆོས་རྐྱང་རྐྱང་དང་ཅིག་དེ་འདྲའི་གི་ཆོས་དང་དེ་འདྲའི་རྐྱང་རྐྱང་གི་ཐོག་ལ་བསམ་བློ་བཏང་བྱུང་དུས། ད་དེང་སང་པོ་ཏི་200 300 400 500ནས་ཡར་བརྩེགས་ཡ་དེ་འདྲ་འདུག་བ། དེབ་འོ་དེ་ཚོ་གི་ཐོག་ལ་ཤུགས་རྒྱབ་རེད་འདུག་བླ་མ་སྔ་མ་དེ་ཚོ། དེ་ཚོ་གི་མཛད་རྗེས་གི་ཨ་ནི་དེང་སང་མི་མང་པོ་ཅིག་ལ་ནུབ་ཕྱོགས་ལ་ཡིན་ན་དེ་གི་དཔེ་ཕན་ཐོགས་གོ་ར། དེ་འདྲ་རེད། ཨོ་དེ་བྱེད་དུས། ད་དོན་དག་རྡོག་རྡོག་ག་རེ་ཟེར་ན། ང་ཚོ་ང་རང་ཚོ་བོད་པ་ཅིག་གི་མི་ཚེ་ཅིག་སྐྱེས་པ་དང་བོད་པ་ཅིག་ཡིན་པ་དང་། ཨ་ནི་སོ་སོའི་ཕ་མ་གཉིས་ཀ་བོད་པ་ཅིག་ཡིན་པ། དེ་འདྲའི་གི་མི་ཚེ་ཅིག་ལ་ཡང་ང་ཚོ་སྐྱེས་དུས་དེ་ཚོ་ལ་རྦད་དེ་རིན་ཐང་དེ་ཧ་གོ་བ་བྱེད་དགོས་གལ་ཆེན་པོ་རེད་བ། རིན་ཐང་ཧ་གོ་བ་བྱེད། རིན་ཐང་ཧ་གོ་བ་མ་ཚད་པའི་གི་དེ་ཚོ་ལ་ཡང་སྤོབས་པ་དང་སོ་སོ་གི་གཟི་བརྗིད་ཅིག་ཡིན་པ་བསམ་བློ་གཏོང་དགོས་དཔེ་གལ་ཆེན་པོ་རེད། ལྷག་པར་དུ་གཞོན་སྐྱེས་དེ་ཚོ། རེད་བ། ད་ཁྱོད་ག་རེ་རེད་ཟེར་འདྲ་བོད་སྐད་ཅིག་བཤད། དེའི་ནང་ལ་ཡང་དབྱིན་ཇི་སྐད་འདྲ་ཁ་ཤས་བཤད། ནེ་པ་ལི་སྐད་ཁ་ཤས་བཤད། རྒྱ་གར་སྐད་ཁ་ཤས་བཤད། དེ་འདྲ་བྱས་ནས་ཅིག་དེ་ཚོ་ལ་ཧ་ལས་ཡ་ཡོད་མ་རེད། དེ་འདྲ་ལབ་ཡ་མ་རེད་ཤག་ང་ཚོ། དངོས་གནས་ཀྱི་བོད་པ་གི་ཅིག་བསམ་བློ་དང་བོད་པ་གི་གནའ་སྔ་མོར་དཀའ་ལས་རྒྱབ་རྒྱུ་གི་དེ་ཚོ་དང་། ཨ་ནི་བོད་པ་གི་སྐད་དང་ཡི་གེ་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་འདུག་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ལ་སྤོབས་པ་བྱེད་དགོས་ཡ་ཅིག་རེད་འདུག་ཞུ་ཡ་ཡིན། ཨོ་ད་དོ་དགོང་དེ་འདྲ་ཟེར་ཞུ་སྙིང་བྲོ་སོང་། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།